རེད་པ། སྐུ་མགྲོན་གཙོ་བོ་ས་གནས་འགོ་འཛིན་མཆོག་ནས་དེ་རིང་གི་ཉིན་མོ་དང་འབྲེལ་བའི་གསུང་བཤད་གནང་རྒྱུ། ད་དེ་རིང་བོད་རྒྱལ་ལོ་2101 བོད་ཟླ་7པའི་གི་ཚེས་པ་8དང་ཕྱི་ལོ་2024 ཟླ་བ་9པའི་གི་ཚེས་11གི་ཉིན་མོ། ད་དེ་རིང་དེ་འདུ་འཛོམས་གནང་མི་གི་སྐྱབས་གནས་དགོན་སྡེ་ཁག་གི་སྐུ་ཚབ་རྣམ་པ་དང་། ཨ་ནི་ས་གནས་ཀྱི་ཚོགས་སྡེ་ཁག་གི་སྐུ་ཚབ་རྣམ་པ། གཞན་ཡང་ད་དེ་ལ་དེ་སློབ་གྲྭ་གི་སྐུ་ཚབ་རྣམ་པ། ཨ་ནི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་གཙོས་པའི་གི་ཨ་ནི་ཚོགས་མི་རྒྱུན་ལས་དང་ཚོགས་མི་རྣམ་པ་ཚང་མ་ལ་ངས་ཐོག་མ་དེ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡིན། ད་དེ་རིང་དེ་ང་རང་ཚོ་འཛོམས་འཛོམས་གནང་ཡག་གི་ད་རྒྱུ་མཚན་ར་གཙོ་བོ་དེ་ད་བོད་ཀྱི་བུད་མེད་ལྷན་ཚོགས་ལབ་ནས་ཨ་ནི་ཐོག་མ་ད་ད་ལྟ་དེ་གསུང་འཕྲིན་ནང་ལ་ཡོད་བསྡད་པ་འདི། ང་རང་ཚོ་བུད་མེད་གསར་འགོད་ཀྱི་གསལ་བསྒྲགས་ནང་ལ་ཡོད་བསྡད་པ་འདི། ཨ་ནི་བོད་ལ་ཐོག་མ་ཕྱི་ལོ་1959ལོ་ལ་ཨ་ནི་ཕྱི་ཟླ་3པའི་གི་ཚེས་12ཉིན་མོ་དེ་ལ་བུད་མེད་སྒེར་ལངས་གནང་བ་ནས་བྱས་ནས་ད་གང་ཅི་ཨ་ནི་འདུག་ཅིག་ཨ་ནི་བུད་མེད་སྒེར་ལངས་འདི་ང་ཚོ་བརྩི་སྲུང་གནང་གི་ཡོད་རེད། དེ་ཡིན་དུས་སྐབས་སུ་ལ་དེ་ནས་ཚར་ནས་ཨ་ནི་བར་སྐབས་ཅིག་ལ་ང་རང་ཚོ་རྒྱ་གར་ལ་བཙན་བྱོལ་འབྱོར་ནས་ཨ་ནི་ད་ད་ལྟ་དེ། གསར་འགོད་གསལ་བསྒྲགས་ནང་ལ་ཡོད་བསྡད་པ་ནང་བཞིན་རེད། བར་སྐབས་ཅིག་ལ་རྒྱ་གར་ལ་སླེབས་ནས་རྒྱ་ཡལ་བ་ནང་བཞིན་ཡལ་བཞག་ཟེར་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་པ་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་བུད་མེད་ཁག་ཅིག་གིས་ད་འགན་འཁྱེར་མཁན་ཁག་ཅིག་གིས་ཨ་ནི་ཉུང་ཤས་ཅིག་གིས་འདུ་འཛོམས་གནང་བྱས་མཐའ་མ་དེ་ལ་ཨ་ནི་ཕྱི་ལོ་1984ལོ་ལ་ཨ་ནི་བུད་མེད་ལྷན་ཚོགས་སླར་གསོ་བྱས་པ་རེད་ཟེར་ནས། ད་ད་རིང་གི་ཉིན་མོ་འདི་ཨ་ནི་བུད་མེད་ལྷན་ཚོགས་ཀྱི་ཨ་ནི་གསར་འཛུགས་ཀྱི་གེགས་མ་རེད། གཞོན་ནུ་འདྲ་བོ་ན་ང་ཚོ་གསར་འཛུགས་ཀྱི་ཨ་ནི་ཉིན་མོ་ཟེར་ནས་སྲུང་བརྩི་ཞུ་གི་ཡོད་རེད། ནང་བཞིན་གྱི་ད་ལྟ་དེ་ད་རིང་ཨ་ནི་བུད་མེད་ལྷན་ཚོགས་འདི་ང་ཚོ་ཨ་ནི་སླར་གསོ་ཟེར་ནས་བུད་མེད་ལྷན་ཚོགས་ཀྱི་ཨ་ནི་སླར་གསོ་གི་ཉིན་མོ་ཟེར་ནས་ལབ་དགོས་ཡ་འདྲ་བོ་དེ་རྒྱུ་མཚན་འདི་འདི་རེད་ཟེར་ནས་འདི་ཞུ་ཡ་ཡིན། ད་འདི་ནས་ད་ལྟ་ངས་ཀྱི་ད་ད་རིང་ང་ཚོ་ཐོག་མ་དེ་ད་འདུག་བྱེད་ཀྱི་ཡོད་རེད། མི་མང་ཚང་མ་ཅིག་ད་འཛོམས་ཡོད་མ་རེད། ད་ལྟ་བུད་མེད་ལྷན་ཚོགས་ཀྱི་ཨ་ནི་ས་གནས་བུད་མེད་ལྷན་ཚོགས་ཀྱི་ཨ་ནི་མཛད་སྒོ་ཅིག་ཡིན་དུས་སྐབས་སུ་ལ་ཨ་ནི་གནད་ཡོད་མི་སྣ་ཙམ་མ་གཏོགས་ཀྱི་གཞན་ཚང་མ་ད་བུད་མེད་རྐྱང་རྐྱང་ཅིག་ཆགས་བསྡད་ཤག་དེ་ཡིན་དུས་བུད་མེད་རྣམ་པ་ད་དེ་འདྲའི་འདྲ་བོ་ཅིག་ཡིན་གྱི་རེད་བསམ་པའི་ངས་ཀྱི་ད་རང་བསམ་བསྡད་ཀྱི་ཡོད། དངོས་གནས་བྱས་ན་དེ་ལས་མང་བ་ཅིག་དགོས་ཀྱི་ཡོད་རེད། ད་ཡིན་ནའི་ཁ་ཐོར་གྱི་གནས་སྟངས་ཅིག་ལ་ཡིན་པས་སོང་ཙང་ཨ་ནི་འཛོམས་འཛོམས་འདི་ད་དེ་འདྲའི་འདྲ་བོ་ཅིག་ཡིན་འགྲོ་བསམ་ནས་ང་རང་གིས་ད་འདུག་ཅིག་ནས་གོམས་ནས་བསྡད་བསྡད་ཀྱི་ཡོད། བྱས་དུས་ད་ད་ལྟ་ད་ད་རིང་ཐོག་མར་མཇལ་བའི་སྐབས་སུ་ལ་མཛད་རིམ་གནང་སྟངས་གནང་ཕྱོགས་འདི་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ང་ཚོ་ད་རིང་དེ་ད་ད་ལྟ་བི་ཌིའོ་ཅིག་རྒྱབ་གནང་གི་ཡོད་རེད། དེ་ཚོ་རེད། དེ་ཚོ་ང་ཚོ་ད་དེང་སང་སོ་ཤལ་མི་ཌི་ཡ་ད་སྤྱི་ཚོགས་དྲ་རྒྱ་འདི་དཔེ་ཁྱབ་བསྒྲགས་ཆེན་པོ་ཞེ་པོ་ཅིག་རེད། བྱས་ཡོང་དུས་སྐབས་སུ་ད་དེ་ཚོ་ནང་ལ་བླུགས་ཡོང་པ་ཡིན་ན། ད་ང་རང་ཚོ་དེ་ས་གནས་ཀྱི་རྡོ་རྗེ་གླིང་གི་ཨ་ནི་ས་གནས་ཀྱི་ཨ་ནི་བུད་མེད་ལྷན་ཚོགས་ཀྱི་སྲུང་བརྩི་ཞུ་སྟངས་དེ་ཚོ་ལ་ཨ་ནི་ཡང་བསམ་ཚུལ་སླེབས་མ་སྲིད་པ་མ་རེད་བསམ་གྱི་འདུག་དེ་ཡོང་དུས་སྐབས་སུ་ལ་དེ་ཚོ་ང་ཚོ་གི་མ་འོངས་པ་དཔེར་ན་ཤེས་མཁན་ཅིག་གིས་མ་ཨ་ནི་ཡང་ཅིག་བཅོས་སུ་ཡོད་པ་ཡིན་དེ་ཨ་ནི་མེད་པ་བཟོ་ཡ་དང་འདི་ལ་སློབ་གསོ་རྒྱག་ཡ་དང་འདི་ལ་ལེགས་བཅོས་ག་རེ་བྱེད་ཡ་འདུག་དེ་ཚོ་མང་པོ་ཅིག་བྱེད་དགོས་འདུག་བྱེད་དུས་ད་ད་རེས་འདིའི་ཐོག་མ་ཡིན་པ་སོང་ཙང་ག་འདྲས་སྲུང་བརྩི་གནང་གི་ཡོད་ན་བསམ་པའི་ད་ང་གིས་དམིགས་བསལ་གདེང་ཚོད་གང་ཡོད་མ་རེད། གང་ཡིན་ཟེར་ན་གཞིས་ཆགས་ཁག་ནང་ང་ཚོ་དངོས་གནས་ཀྱི་ད་ཅིག་ཚ་ཚ་འུར་འུར་དང་ཨ་ནི་ཅིག་སྒྲོམ་གཞི་འདི་ཚོ་ཚང་མ་ཡག་པོ་ཅིག་ཡོད་བསྡད་པ་སོང་ཙང་ཨ་ནི་ཡག་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ད་རེས་འདི་ཁ་ཐོར་གྱི་ཨ་ནི་གནས་སྟངས་ཀྱི་ཐོག་ནས་ངས་ད་རེས་འདི་ཐེངས་མ་དང་པོ་ཡིན་དུས་སྐབས་སུ་ལ་ཏོག་ཙམ་ཅིག་མ་བདེ་ཡ་འདྲ་ཅིག་བྱུང་སོང་། ད་འདི་ཡང་ངས་མ་བདེ་བ་བྱུང་བ་འདི་ལ་ངས་ཡང་བྱུང་མ་སོང་ཟེར་ནས་ཞུ་དགོས་རེད་མ་གཏོགས་འདི་ངས་ཀྱི་སྦས་ནས་བཞག་ནས་ངས་ཧ་གོ་གི་གོ་གི་ལ་དེ་འདྲའི་རོགས་སྦས་ནས་ཁྱེད་རང་ཚོ་ལ་ཨ་ནི་ཅིག་གི་འདི་ལེགས་བཅོས་བྱེད་ཡ་གི་ལ་ཐོག་ལ་ངས་ཀྱི་མ་ཞུས་པ་ཡིན་ན་ང་འགོ་ཁྲིད་མཁན་ཡིན་པའི་སྐད་ཆ་རེད། ད་རིང་དེ་ལ་རེད་བ། ད་འགོ་ཁྲིད་ཡིན་དུས་སྐབས་སུ་ལ་འགོ་ཁྲིད་ཀྱིས་ཧ་གོ་བ་འདི་ཁོ་མ་ཨ་ནི་ཅིག་གི་ཞུ་ཡ་འདི་དཔེ་གལ་ཆེན་པོ་ཆགས་རེད། ད་གནང་དང་མ་གནང་ཟེར་གི་འདི་རྣམ་པ་ཚོ་གི་འགན་རེད། ཁྱོད་རང་ཚོས་ལམ་སྟོན་ག་རེ་ཞུས་པ་ནས་ངས་ཀྱི་བརྒྱ་ཆ་100ངས་ཧ་གོ་བ་འདི་ཞུ་གི་རེད། ད་ད་རིང་འདི་རྣམ་པ་ཚོ་གི་སྲུང་བརྩི་ཞུ་ཡ་གི་སྐོར་དུ་ལ་ ཨ་ནི་ད་ལྟ་དེ་མཛད་རིམ་འདུག་སེ་སྒྲིག་གནང་ཤག་དངོས་གནས་བྱས་ན་དགོས་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ཚང་མ་ལོ་ལ་ཨ་ནི་མཛད་རིམ་འདི་ཨ་ནི་ཅོག་ཙེ་སྒང་ལ་དགོས་ཀྱི་ཡོད་རེད་ཉུང་ཤོས་ལ། ཨ་ནི་འདི་སྒང་ལ་ལྷག་པར་དུ་ད་རེས་དེ་ཨ་ནི་གསར་འགོད་གསལ་བསྒྲགས་ཅིག་འདུག་བ། བུད་མེད་ལྷན་ཚོགས་ཀྱི་འདི་ངེས་པར་དུ་པར་སྐྲུན་ཞུས་ནས་དེ་ནང་ལ་བཀྲམ་གནང་དགོས་ཀྱི་ཡོད་རེད། འདི་བཀྲམ་པ་ཡིན་ན་ད་ལྟ་དེ་རིང་འདི་ནི་མར་ཀློག་ཡ་ཅིག་ཁོ་འགྲིག་གི་ཡོད་རེད། ཀློག་པ་འདི་ལ་ཀློག་ནས་མིང་གི་ཀློག་ཆོག་འདི་པག་པག་པག་ཤེས་ཆོག་འདི་རེད། འདི་ནང་ལ་རིག་པ་ནང་ལོགས་ལ་ག་ཚོད་བར་དུ་ཉར་ཐུབ་ཀྱི་ཡོད་མེད་འདི་ང་ཚོ་ཞུ་ཐུབ་ཀྱི་ཡོད་མ་རེད། དེ་དུས་ཡོད་པ་ཡིན་ན་པར་ཀློག་ཅིག་ཡོད་པ་ཡིན་ན་ཁོ་མང་པོ་འདི་མི་འདུག་ཤོག་ལྷེ་ཁ་ཤས་ཤིག་འདུག་འདི་ཡིན་གཅིག་མིན་གཅིག་མ་འོངས་པ་དེ་ཚོ་རིགས་ཚོ་པར་ཀློག་བརྒྱབ་ནས་མི་མང་དེ་ག་ཚོད་འཛོམས་ཀྱི་ཡོད་པ་ནས་འདི་ལ་ཕུལ་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་འདི་ངའི་བསམ་ཚུལ་ཅིག་ཡིན། དེ་ནས་བསམ་ཚུལ་གསུམ་པ་འདི་རྣམ་པ་ཚོ་ཡར་རྒྱས་གཏང་དགོས་ཡ་འདི། ཨ་ནི་ད་རིང་གི་ཉིན་མོ་འདི་ལ་གསུང་ད་ལྟ་དེ་ཨ་ནི་བུད་མེད་ལྷན་ཚོགས་ཀྱི་གསར་འགོད་གསལ་བསྒྲགས་འདི་མར་སྒྲོག་སྦྱང་གནང་མཁན་འདི་ཨ་ནི་ད་ལྟ་ད་ཅིག་སྐྱེས་པ་ཕོ་གཅིག་གིས་ད་འདུག་སྒྲོག་སྦྱང་གནང་བ་འདི་བརྡ་ལན་འདི་ཡག་པོ་མ་རེད་བསམ་ནས་ངས་འདི་ཞུ་ཡ་ཡིན། འདི་བུད་མེད་ནང་ལོགས་ལ་ཡི་གེ་ཀློག་ཤེས་མཁན་མང་པོ་ཡོད་རེད། ལྷག་པར་དུ་ད་ལྟ་རྣམ་པ་ཚོ་སེམས་ཤུགས་གནང་ནས་ད་གང་བྱས་ད་བུད་མེད་ལྷན་ཚོགས་ཀྱི་ད་ལྟ་ཚ་ཚ་འུར་འུར་འགྲོ་གི་ཡོད་རེད། འདི་འགྲིག་གི་འདུག་འདི་བོད་ཡིག་འདི་ཡིན་གཅིག་མིན་གཅིག་ང་ཚོ་གི་ཚང་མ་གི་ཀློག་ཤེས་དགོས་རེད་ཟེར་ནས་ང་ཚོ་ཞུ་ཐུབ་ཡ་ཡོད་མ་རེད། ག་རེ་ཟེར་ན་ང་རང་ཚོ་གི་སྔས་མ་གི་གྲུབ་མཐའ་ང་ཚོ་དང་ང་ཚོ་འདྲ་བའི་གི་ཨ་ནི་དགུང་ལོ་གི་ཨ་ནི་ཅིག་གི་ལོ་ཚད་ནང་དེ་ཚོ་ཚང་མ་ལོ་ལ་སློབ་སྦྱོང་གི་གོ་སྐབས་འདི་ཞེ་དྲག་གི་རག་ཡོད་མ་རེད། མེད་དུས་སྐབས་སུ་ལ་ད་ཕྱིས་སུ་ད་ལྟ་ཅིག་གི་ལས་ཞོར་སློབ་གྲྭ་དང་ཨ་ནི་ཅིག་གི་ཟུར་དུ་སློབ་གྲྭ་མང་པོ་ཅིག་འདུག་སེ་ཨ་ནི་བོད་ཡིག་ཐོག་ནས་སློབ་ཁྲིད་གནང་བྱས་ནས་ག་ལ་གང་འཚམ་ཅིག་ད་ལྟ་ཏོག་ཙམ་ཀློག་ནས་ཨ་ནི་ཅིག་གི་ཁ་སང་ཞལ་འདོན་སྔ་དགོང་ཞལ་འདོན་སྐྱོར་ཡས་དང་དེ་ཚང་མ་ཧ་གོ་བ་དེ་དེ་རེད། བྱེད་དུས་སྐབས་སུ་ལ་ད་ཁོ་རང་ད་གང་བྱས་ཨ་ནི་ཡག་པོ་དེ་ཡོད་མ་རེད་ལབ་ཡས་དེ་ངས་ཧ་གོ་གི་འདུག་ཡིན་ནའི་ག་རེ་འདུག་ལབ་ན་དེ་དེ་སྒྲོག་སྦྱང་གནང་མཁན་དེ་ཡིན་གཅིག་མིན་གཅིག་ད་དེ་འདྲ་ཨ་ནི་ཁྱེད་རང་ཚོ་བུད་མེད་ལྷན་ཚོགས་ནང་ནས་མ་བྱུང་བ་ཡིན་ནའི་དེ་བྱུང་ན་སློབ་གྲྭ་ལ་ཨ་ནི་དགེ་རྒན་མང་པོ་བཞུགས་ཡོད་རེད། བུད་མེད་མང་པོ་ཡོད་རེད། ཁོ་རང་ཚོ་ལ་སྒྲོག་སྦྱང་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་པ་ཡིན་ན་དེ་ན་གནང་གི་མ་རེད་ལབ་ནས་ངའི་བསམ་བློ་མི་འདུག་དེ་ཡིན་དུས་མ་འོངས་པ་འདུག་གནང་རོགས་བྱེད་ཟེར་ནས་འདི་གཅིག་ཞུ་ཡ་ཡིན། དེ་ནས་ད་ད་ལྟ་དེ་མཛད་སྒོ་གནང་ཕྱོགས་དང་དེ་ཚོ་སྐོར་ལ་མང་པོ་ཞུ་ཡ་འདུག་སྟེ་ད་འདི་དམིགས་བསལ་གྱི་ངས་དེ་རིང་ཞུ་མི་དགོས་བྱས། ད་དེ་འདྲ་འཕྲལ་དུ་ང་རང་ཚོ་གིས་ད་གང་བྱས་གཟབ་གཟབ་བྱེད་དགོས་ཡ་འདི་གཅིག་ཆགས་ཀྱི་འདུག་འདི་ག་རེ་འདུག་ལབ་ན་ད་དེ་ཨ་ནི་ང་རང་ཚོ་དེ་རིང་ད་བོད་ཀྱི་ཨ་ནི་བུད་མེད་ལྷན་ཚོགས་སླར་གསོ་གི་ཉིན་མོ་ཆགས་ཀྱི་ཡོད་རེད། ད་བུད་མེད་ལྷན་ཚོགས་ཀྱི་དམིགས་ཡུལ་དེ་ག་རེ་རེད། རྩ་དོན་རེད། ད་ཚང་མ་ད་ང་རང་ཚོ་གི་ད་གང་ཅིའི་སྒྲིག་འཛུགས་ག་རེ་ཡོད་པ་ནས་གཞུང་གི་ཡིན་པ་ནས་རྩ་དོན་གྱི་ཆེད་དུ་ལ་གཞུང་གནས་བསྡད་ཡོད་རེད། ཨ་ནི་སྒེར་པ་ད་ལྟ་གང་རང་ཚོ་གི་ད་ཅིག་ཚོགས་པ་སྐྱིད་སྡུག་ག་རེ་ཡིན་པ་ནས་གཙོ་བོ་གི་འདི་ག་རེ་ཟེར་ན་ང་རང་ཚོ་རྩ་དོན་ཨ་ནི་དཀའ་ངལ་འཕྲད་ནས་ད་ད་ལྟ་རྩ་དོན་གྱི་ཆེད་དུ་ལ་ད་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་ཟེར་ནས་ཞུ་ཡས་དེ་འདི་རེད། རེད་བ། བྱེད་དུས་ང་ཚོ་ད་ལྟ་དེ་རྒྱ་གར་ནང་ལ་ཡོང་བཙན་བྱོལ་ནང་ལ་སླེབས་བསྡད་འདི་ང་རང་ཚོ་ཕ་གི་བོད་ལ་ཁ་ལག་ཟ་ཡ་མེད་ནས་དུག་ལོག་གོན་ཡ་མི་འདུག་ཟེར་ནས་དེ་མ་སླེབས་ཡོད་མ་རེད། འདི་ག་རེ་བྱས་ལ་སླེབས་ཡོད་རེད་ཟེར་ན་ང་ཚོ་དེ་རྩ་དོན་ཅིག་ད་ང་རང་ཚོ་གི་དཀའ་ངལ་ཅིག་འཕྲད་བྱས་ནས་ད་ད་ལྟ་ཕ་གི་ལ་ཨ་ནི་ཅིག་གི་བསྡད་མ་ཐུབ་པ་ཅིག་ལུང་པ་འདི་ལ་བསྡད་མ་ཐུབ་པ་སོང་ཙང་རྒྱ་གར་ནང་ལ་སྐྱབས་བཅོལ་ནང་ལ་འབྱོར་བསྡད་པ་ཅིག་ཆགས་ཀྱི་ཡོད་རེད། བྱེད་དུས་སྐབས་སུ་ད་ང་རང་ཚོ་འདི་ཕར་ལོག་ཡ་གི་རྩིས་རྒྱག་དགོས་རེད་མ་གཏོགས་ཀྱི་འདི་ནང་ལ་སྐྱིད་པོ་རྒྱག་པ་ཆགས་ནས་བསྡད་ཡ་ཅིག་མ་རེད། ང་རང་ཚོ་ཉི་མ་ཉི་མ་ལ་འདི་ངེས་པར་དུ་ཚང་མ་གིས་ད་གང་ཅི་ལྷག་པར་དུ་བུད་མེད་ལྷན་ཚོགས་ཀྱི་དེ་རིང་ཉིན་མོ་འདི་ཡིན་པ་སོང་ཙང་ངས་བུད་མེད་དེ་ནང་གི་ད་གང་ཅི་སྐྱོང་མཁན་ཅིག་འདི་ཡིན་པ་འདི་ང་རང་ཚང་མ་གིས་ད་ཅིག་བརྩི་གི་ཡོད་རེད། དེ་ཡིན་དུས་སྐབས་སུ་ལ་བུད་མེད་ཀྱི་འགན་འདི་མང་བཞེས་དགོས་འདུག་ཟེར་ནས་ག་དུས་ཡིན་པ་ནས་སྐྱབས་མགོན་རིན་པོ་ཆེ་གི་ནི་བཀའ་སློབ་ནང་ལོགས་ལ་མང་པོ་ཡོད་རེད། དབུ་ཁྲིད་ཅིག་ཡིན་པ་ཡིན་ན་བུད་མེད་ཅིག་ཡོད་པ་ཡིན་ན་ཨ་ནི་ཚགས་ཚུད་པོ་ཡོང་གི་རེད་ཟེར་ལབ་ཡ་དེ་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ད་ད་ལྟ་ང་རང་ཚོ་འདྲ་བོ་ཡིན་ན་སྐབས་སུ་བབས་པའི་གི་ནང་གི་སྐྱོང་སྟངས་དང་ཕྲུ་གུ་ག་འདྲས་སྐྱོང་དགོས་ཡོད་མེད། ཕྲུ་གུ་དེ་གི་ལམ་ག་བ་ལ་ཁྲིད་དགོས་ཡོད་མེད། དེ་གཙོ་བོ་བྱེད་མཁན་དེ་ད་ཉིན་རེ་ཉིན་རེ་བྱེད་མཁན་དེ་ཨ་མ་དེ་ཆགས་བསྡད་ཀྱི་ཡོད་རེད། བྱས་དུས་ཨ་མ་དེ་བུད་མེད་ལྷན་ཚོགས་ནང་ལ་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་རྣམ་པ་ཚོ་གིས་ད་འདུག་བྱས་ནས་ད་ད་རིང་དེ་ཨ་ནི་མཐའ་མ་དེ་ངས་ཅིག་ཞུ་ཡ་དེ་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་རྡོ་རྗེ་གླིང་ཨ་ནི་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཉིན་མོ་ད་གང་ཅི་དེ་སླར་གསོ་གི་ཉིན་མོ་ཆགས་ཀྱི་ཡོད་རེད། ད་ང་རང་ཚོ་དེའི་ནང་ལ་གལ་ཆེ་ཤོས་དེ་ད་གང་ཅི་ལ་དེ་གི་ད་ཨ་ནི་བེ་ནར་དེ་ཨ་ནི་བོད་ཡིག་ཐོག་ནས་དགོས་ཀྱི་ཡོད་རེད། ད་ད་ལྟ་དེ་རྐང་གཅིག་མི་འདུག་དེ་འདི་སྐབས་སུ་ལ་འདི་ཏོག་ཙམ་ཅིག་མ་བདེ་ཡ་འདྲ་བོ་ཞིག་ལ་ཏན་ཏན་འདུག་ཟེར་ལ་ནི་འདི་ཞུ་ཡ་ཡིན། མ་འོངས་པ་དེ་འདྲའི་འདྲ་བོ་བེ་ནར་བཟོ་ནི་བཟོ་གི་ཡོད་རེད། འགྲོ་སོང་ནི་ཕྱིན་བཞག་པ་བྱེད་དུས་དེ་ཚོ་རེད། དེ་ཚོ་བྲིས་ཡ་དེ་ཚོ་ཀམ་པུ་ཊར་ནི་ད་བོད་ཡིག་ཐོག་ནས་རོགས་པ་དགོས་ཀྱི་ཡོད་པ་ན་ལས་ཁུངས་ལ་གསུང་རོགས་གནང་། ང་ཚོས་100%ཐམ་པ་འདི་སྒང་ལ་རོགས་པ་བྱེད་ཀྱི་ཡིན་བ། དེ་ཡིན་དུས་སྐབས་སུ་ལ་འགྲོ་སོང་ཁྱེད་རང་ཚོ་བཏང་གི་ཡོད་རེད། དེ་ནང་ལ་ད་ག་ཚོད་རྡོ་རྗེ་གླིང་ད་ལྟ་དེ་ང་ཚོ་ངས་ཁ་ཐུག་ཞུས་པ་ཡིན་ན། ང་ས་གནས་མང་པོ་ཅིག་ལ་ད་གང་ཅི་སྐོར་ར་བརྒྱབ་ཚར་རེད། རྒྱ་གར་ནང་ལ་ཧ་ལམ་ཧ་ལམ་ད་ངས་ལ་དྭགས་མ་གཏོགས་པའི་གཞན་པ་ཚང་མ་ལ་འགྲོ་ཚར་རེད། ལྷག་པར་དུ་ལྷོ་ཕྱོགས་དེ་བ། བྱང་ཤར་དེ་བ་ལ་དཔེ་མང་པོ་འདི་འདྲ་རེད། བལ་ཡུལ་དེ། ཡིན་ནའི་དེ་ནང་ལོགས་ལ་ག་ཟེར་ན་ང་ཚོ་ལས་ཁུངས་ཀྱི་ད་ལྟ་ལས་ཀ་བྱེད་སྟངས་དང་དེ་ཚོ་བལྟས་པ་ཡིན་ན་དེ་ང་ཚོ་ཏོག་ཙམ་ལས་ཀ་ཏོག་ཙམ་ཞིག་ལྷོད་པ་འདུག་ཁ་ཐོར་ནང་ལ་ཡིན་པ་སོང་ཙང་། རེད་བ། དེ་ཡིན་དུས་སྐབས་སུ་ལ་དེ་ཚོ་ད་ཁྱེད་རང་ཚོ་སྤྱི་པའི་གི་ཆེད་དུ་ལ་ཞབས་ཕྱི་ཞུ་མཁན་རེད། བུད་མེད་ལྷན་ཚོགས་ད་ང་རང་ཚོ་ད་གཞུང་འཛིན་མེད་པའི་ད་གཞུང་ཁུངས་མེད་པའི་ཟེར་ལ་དེ་ལབ་ཀྱི་ཡོད་རེད། གཞུང་ཁོངས་ཡིན་ན་འདྲ་མེད་ན་འདྲ་མི་ཚང་མ་ག་རེ་ཚོགས་ཆུང་ཚོགས་པ་དེ་ག་རེ་རེད་ཟེར་ན་ཚོགས་པ་སྐྱིད་སྡུག་ཁག་དེ་ཚང་མ་ད་གང་ཅི་མིང་ཙམ་ང་ཚོ་ད་གཞུང་ཁོངས་མ་རེད་ཟེར་ལབ་པ་མ་གཏོགས་ཀྱི་ཡིན་ཡང་ཚང་མ་ད་གང་ཅི་ང་རང་ཚོ་རྩ་དོན་གྱི་དོན་དག་ལ་བཙུགས་བཞག་རྒྱུ་གི་ཚོགས་པ་ཅིག་ཆགས་ཀྱི་ཡོད་དུས་སྐབས་སུ་ལ་དེ་གི་ལམ་སྟོན་བྱས་དེ་ང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ང་རང་ཚོ་ལ་འགན་ཡོད་རེད། ངས་ཤེས་ཀྱི་ཡོད་པ་ནི་ངས་100%ཁྱེད་རང་ཚོ་ལ་ལམ་སྟོན་བྱེད་དགོས་ཀྱི་ཡོད་རེད། ངས་ཤེས་ཀྱི་ཡོད་དེ་སྦས་ནས་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ངེད་ཀྱི་ལས་འགན་དེ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ནས་དེ་ངས་ཞུ་འདོད་བྱུང་སོང་། བྱེད་དུས་མ་འོངས་པ་ཁྱེད་རང་ཚོ་དེ་འདྲའི་འདྲ་བོ་ཅིག་རོགས་པ་དགོས་ཀྱི་ཡོད་པ་ན་ད་ད་ལྟ་ད་རིང་ཉིན་མོ་དེ་ལ་བུད་མེད་ལྷན་ཚོགས་རེད། སང་ཉིན་དེ་ལ་དཔེར་ན་གཞོན་ནུ་འདྲ་བོ་ཅིག་ཡོད་པ་ཡིན་ན་དེ་ཚོ་མེ་ཊར་དེ་ཚོ་ག་རེ་དགོས་ཀྱི་འདུག་ཁྱེད་རང་ཚོ་ལ་ཅིག་ཧ་མ་གོ་བ་ཡིན་ན་ལས་ཁུངས་ལ་ཡིན་གཅིག་མིན་གཅིག་སྐད་ཆ་དྲིས་རོགས་གནང་། དེ་ལས་ཁུངས་ཀྱིས་100%ང་ཚོ་རོགས་པ་བྱེད་ཀྱི་ཡིན་པ། བྱེད་དུས་སྐབས་སུ་འདི་འཚེར་ནས་མ་བསྡད་རོགས་བྱེད་ཟེར་ནས་དེ་འདྲའི་འདྲ་བོ་འདི་ཚོ་གང་ཡིན་ཟེར་ན་ད་ད་ལྟ་ངས་མཐའ་མ་དེ་ག་རེ་ཞུ་དགོས་རེད་ཟེར་ན། ད་དེ་ད་ལྟ་ང་ཚོ་གི་བི་ཌི་ཡོ་ཅིག་བཟོ་གི་ཡོད་རེད། དེ་ང་ཚོ་སོ་ཤལ་ཝའི་རལ་འགྲོ་ཡ་རེད། ད་དེ་ནང་ལོགས་ལ་མི་དེ་ཚོ་གི་མཆན་རྒྱབ་ཡོང་གི་རེད། རྡོ་རྗེ་གླིང་ག་རེ་བྱས་རེད་ཟེར་ལབ་ཡ་དེ། ཨ་ནི་བོད་ཡིག་ཤེས་མཁན་ཡོད་མ་རེད་པས་ཟེར་ལབ་ཡ་དེ། ད་དེ་འདྲའི་འདྲ་བོ་ཅིག་བྲིས་པ་ཡིན་ན་ཨ་ནི་ག་རེ་བསམ་གི་རེད་ཟེར་ལབ་འདི་རེད། དེ་དུས་སྐབས་སུ་དེ་ཚོ་ནོར་འཁྲུལ་དེ་ཚོ་བྱས་ཚར་བ་ཚར་བ་རེད། ད་ད་ལྟ་ཁྱེད་རང་ཚོ་གནང་བ་དེ་ཚོ་དངོས་གནས་ཡག་པོ་རེད། ལྷག་བསམ་རྣམ་དག་ཐོག་ནས་གནང་བ་རེད་དེ། ད་ཁྱེད་རང་ཚོ་གི་བྱེད་སྟངས་དེ་ཚོ་མ་འགྲིག་པ་དེ་དངོས་གནས་མ་འགྲིག་པ་རང་རེད། དེ་མ་འགྲིག་པ་དེ་ད་ཁྱེད་རང་ཚོ་འགྲིག་མི་འདུག་ལབ་ཡ་དེ་ངེད་ཀྱི་ལས་འགན་ཆགས་ཀྱི་ཡོད། དེ་འགྲིག་མི་འདུག་ལབ་ཡ་དེ། ཡིན་ནའི་འགྲིག་མི་འདུག་ལབ་སྐྱོན་འཛུགས་གཅིག་པོ་བཞག་ནས་འགྲིག་གི་ཡོད་མ་རེད། དེ་ངས་ད་རོགས་པ་བྱེད་དགོས་ཡ་དེ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ང་ཚོ་ལ་འབྲེལ་བ་གནང་རོགས་གནང་། ཨ་ནི་བྱེད་སྟངས་བྱེད་ཕྱོགས་དེ་ཚོ་ག་འདྲས་སེམས་མཛད་སྒོ་དེ་ཚོ་ཚོགས་སྟངས་ཚོགས་ཕྱོགས་དེ་ཚོ་ག་འདྲས་ཡིན་པ་དང་དེ་ཚོ་ཚང་མ་ཨ་ནི་ང་ཚོ་ལ་ཨ་ནི་གཅིག་གི་བཀའ་འདྲི་ཅིག་ཞུ་སྐད་ཆ་ཞིག་དྲིས་པ་ཡིན་ན་100%ང་ཚོ་མར་ལམ་སྟོན་བྱེད་ཀྱི་ཡིན་འདུག་བ། དེ་དུས་འདི་ཚོ་རྣམ་པ་ཚོ་སེམས་པ་ནང་ལ་འཇགས་རོགས་གནང་། ད་དེ་རིང་ད་ཞུ་ཞུ་ཞུ་དགོས་སྐད་མི་འདུག་ད་དེ་རིང་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། རྣམ་པ་ཚོ་མཉམ་དུ་ལ་ངས་ད་ཅིག་མང་པོ་ཅིག་ཁྱེད་རང་ཚོ་བློ་ལ་མ་བདེ་བ་དེ་འདྲའི་རོགས་ཅིག་ཨ་ནི་ཤར་ཡོད་རྒྱུ་རེད། ཤར་བ་ཡིན་ན་ང་ཚོ་ག་ཟེར་ན་ངེད་ཀྱིས་ཞུ་ཡས་དེ་སྤྱི་པའི་དོན་དག་ལ་ཞུ་གི་ཡོད་རེད། ཁྱེད་རང་ཚོ་ཡང་སྤྱི་པའི་དོན་དག་ལ་ཕྱག་ལས་གནང་གི་ཡོད་རེད། དེ་ཡིན་དུས་ཡིན་གཅིག་མིན་གཅིག་ཨ་ནི་འདུག་སེ་མ་འོངས་པ་དེ་འདྲའི་རོགས་ང་ཚོ་ནོར་འཁྲུལ་འདི་བསྐྱར་དུ་ནོར་འཁྲུལ་ཐེངས་མ་གཅིག་བྱས་པ་དེ་ནོར་འཁྲུལ་རེད། ཐེངས་མ་གཉིས་པ་དེ་ནོར་འཁྲུལ་ཆགས་ཀྱི་མ་རེད་པ། ང་ཚོ་འོ་དེ་རེད། དེ་ཡིན་དུས་སྐབས་སུ་ལ་དེ་ཨ་ནི་ཏོག་ཙམ་ཨ་ནི་ཡིད་གཟབ་གནང་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ནང་ནས་ལྷག་པར་དུ་ད་ད་རེས་དེ་ཨ་ནི་ཚོགས་སྡེ་ཁག་དང་ལྷག་པར་དུ་དགོན་སྡེ་གི་སྐུ་ཚབ་འདུག་ཕེབས་གནང་ཤག་དེ་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་མང་པོ་ཞེ་དྲག་ཞུ་བའི་གལ་ཨ་ནི་གལ་ཡོད་མ་རེད་རོ། བྱེད་དུས་ད་ལྟ་ང་ཚོ་ད་ང་ཡི་ད་ལྟ་ཁ་སང་རྩིས་ལེན་པ་ནས་བྱས་ནས་ངས་ད་རང་ཞུས་ཡིན། ང་རང་ངོས་ཕྱོགས་ནས་100%ད་གང་ཅི་ཆོད་སེམས་བརྟན་པོ་ཡིན་ལས་ཀ་བྱས་ཏེ། ལྷག་བསམ་རྣམ་དག་གི་ཐོག་ནས་ད་ལྟ་བར་དུ་ད་ག་རང་བྱེད་ཡིན། ད་དུང་ཡིན་པ་ནས་མུ་མཐུད་ནས་ད་ག་རང་བྱེད་ཀྱི་ཡིན། མེད་འདི་བྱས་འདི་རྣམ་པ་ཚོ་གི་ངོས་ཕྱོགས་ནས་ང་ཚོ་ལ་ཡིད་ཆེས་བྱེད་དགོས་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བ། འདི་འདྲ་མ་བྱས་པ་ཡིན་ན་ཨ་ནི་གཅིག་གཅིག་ལ་ང་ཚོ་ཨ་ནི་ཡིད་ཆེས་མེད་པ་ཡིན་ན་ཨ་ནི་སྤྱི་པའི་གི་ལས་ཀ་ལས་དོན་སྒྲུབ་ཡས་དེ་ཚོ་དཔེ་དཀའ་ལས་ཁག་པོ་རེད། འདི་ཡིན་དུས་སྐབས་སུ་ཨ་ནི་ཚང་མ་ལོ་ད་རིང་དེ་ཨ་ནི་མཇལ་ཡས་ཀྱི་གོ་སྐབས་རག་པ་དེ་ལ་ངས་ཐུགས་རྗེ་ཆེ་ཞུ་ཡས་དང་། མཐའ་དོན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་སྐུ་ཚེ་ཡུན་རིང་གནས་པའི་གི་ཨ་ནི་སྨོན་ལམ་དང་བཅས་ནས་ཨ་ནི་མཚམས་འཇོག་བྱེད་ཀྱི་ཡིན། ཐུགས་རྗེ་ཆེ་གནང་། སྐུ་ངོ་ཐུགས་རྗེ་གནང་ཞུ་གི་ཡིན། སྐུ་ངོ་གིས་ལམ་སྟོན་གནང་པ་དེ་ཨ་ནི་སེམས་ལ་བཞག་བྱས་ནས་རྗེས་མ་ནས་ཨ་ནི་ནོར་འཁྲུལ་དེ་ལ་ང་ཚོ་བཟོ་བཅོས་རྒྱབ་ཡག་གི་ང་ཚོ་ཐབས་ཤེས་བྱེད་ཀྱི་ཡིན། ད་རེས་བོད་ཡིག་དེ་བྱས་སོང་ཙང་ང་ཚོ་ད་ལྟ་བོད་ཡིག་ཞེ་དྲག་ཡག་པོ་ཀློག་ཤེས་ཀྱི་ཡོད་མ་རེད། དེ་སོང་ཙང་མིའི་དཀྱིལ་ལ་ཀློག་ཡག་ལ་ཏོག་ཙམ་འཚེར་པོ་འདྲ་ཞིག་གནང་གི་འདུག་བུད་མེད་ཚོགས་པ་ཀློག་ཡག་ད་ང་རང་ཚོ་ལ་ཀློག་ཡག་ཐབས་ཤེས་བྱས་པ་ཡིན། ཡིན་ནའི་ད་ལྟ་ཉམས་མྱོང་ཞེ་དྲག་མེད་ཙང་ཨ་ནི་ཕར་ཀློག་ཡག་ལ་དཔེ་མ་སྲིད་དཀའ་ལས་ཁག་པོ་འདྲ་ཞིག་ཆགས་ཀྱི་འདུག་ཨ་ནི་དེ་སོང་ཙང་ཁོ་རང་ལ་རོགས་རམ་ཞུས་པ་ཡིན། ཨ་ནི་རྗེས་མ་ནས་ང་རང་ཚོ་དཔེ་ཡག་པོ་བྱས་ནས་སྐུ་ངོས་གསུངས་པ་འདི་ག་རེ་ཡིན་པ་འདི་ང་ཚོས་སྐུ་ངོས་ལམ་སྟོན་གནང་པ་འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་ལས་ང་ཚོ་རྒྱ་རིགས་རྒྱ་རིགས་ཞུ་ཐུབ་པ་ང་རང་ཚོ་རེ་བ་བྱེད་ཀྱི་ཡིན། ཨ་ནི་སྐུ་ངོ་ལ་ཡང་ཡོད་ཐུགས་རྗེ་གནང་ཞུ་ཡ་ཡིན།